རེད། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་སྙན་བཟང་ནང་ན་ཀུ་རེ་མེད་ཞེས་པ་འདི་སྒྲོག་འདོན་ཟིག་རྒྱུ་ཡིན། རྣམ་པ་ཚོའི་ཐུགས་འདུན་དང་འཚམ་པའི་བཀྲ་ཤིས་སྨོན་འདུན་ཞུ། ལེའུ་དང་པོ། ནག་ཚོང་ཚོགས་པའི་འདྲེ་ལག་དེ་མདོ་དབུས་མཐོ་སྒང་སྟེང་ལ་བསྲིངས། ཕུ་གངས་རི་དང་མདའ་སྤང་ཐང་། རྒྱབ་བྲག་རི་དང་མདུན་ནགས་རི། འདབས་ཆུ་བོ་དང་གཡས་གཡོན་རྒྱ་ལམ་སོགས་ཀྱིས་མཛེས་པར་བརྒྱན་ཅིང་ཡོངས་སུ་བསྐོར་བ་ཞིག་ན། གྲོང་ཁྱེར་ཟེར་ན་ཆེ་འགྲོ་བ་དང་། གྲོང་རྡལ་ཟེར་ན་ཆུང་འགྲོ་བའི་མཁར་གྲོང་ཡིད་དུ་འོང་བ་ཞིག་ཆགས་ཡོད། དེང་སྐབས་ཀྱི་ཁང་བརྩེགས་ཆེན་མོ་ནི་བྲག་རི་བཞིན་དུ་དགུང་ལ་ཟུག་པ་དང་། ཟམ་པ་ཆེན་མོ་ནི་འཇའ་ཚོན་བཞིན་དུ་ཆུ་བོའི་སྟེང་ལ་ཤར་བ། རླངས་འཁོར་སྣ་ཚོགས་ནི་རི་དྭགས་བཞིན་དུ་རྒྱུག་ལ་བྲེལ་བ། མི་ཚོགས་ནི་ར་ཡིག་གཉིས་པ་བཞིན་དུ་ལས་ལ་བྲེལ་བའི་མཁར་གྲོང་དེ་ནི། ཁུལ་སྲིད་གཞུང་གི་ཆགས་གནས་ཏེ། རྒྱ་བོད་སོག་གསུམ་འདུས་སྡོད་བྱེད་སའི་དཔལ་འདུས་རྫོང་རེད། བྱེ་མགོའི་ལྗང་མྱུག་དང་ལྗོན་ཤིང་གི་ལོ་མ་འབུས་ཏེ། མཁར་གྲོང་དེ་རབ་ཏུ་བརྒྱན་བཞིན་ཡོད་པའི་མཛེས་སྡུག་དེ་ཅི་འདྲའི་བརྗོད་དཀའ་བ་ཞིག་རེད་ཨང་། ཡིན་ན་ཡང་མཁར་གྲོང་དེའི་ཁང་བརྩེགས་མང་བོའི་ཁྲོད་ན། མིག་ལ་མི་ཐོགས་པའི་ཁང་བ་ལྔ་ཐོག་ཅན་ཞིག་གི་ནང་ན། སྤྱི་བདེ་མི་སྣ་ཞིག་གིས་ཡིག་ཚང་ཀློག་བཞིན་པའི་མོད་ལ། ཏང་ལང་ལང་ལང་། ཞེས་ཅོག་ཙེའི་སྟེང་གི་ཁ་པར་གྲགས་བྱུང་། ཁོས་རིམ་པ་ཁ་པར་བླངས་ཏེ་རྣ་རྩར་ཁྱེར་བ་དང་། སྐད་མགོ་མཐོན་པོ་ཅན་ཞིག་གིས། ནག་རྡོ་ཡོད་གི། ཞེས་དྲིས་བྱུང་། ཁོ་རང་དབང་མེད་པར་ཡར་ལངས་ཤིང་། སྨིན་མ་བསྡུས་ཏེ། ང་ཡིན། ནག་རྡོ་ང་ཡིན། ཞེས་བཤད། ཁྱོད་ཀྱིས་རོང་འབྲོག་ལུང་བ་ནས་བྱུང་བའི་ཉེས་དོན་དེ་རྩད་ཨེ་ཆོད། རྩད་ད་དུང་མ་ཆོད་མོད། འོན་ཀྱང་། ཤི་བོའི་སྐེ་རྩ་འབྲེག་ལུགས་ར། ཤི་བོའི་ལ་ངོས་ལ་རྨས་དཀྲི་བྱེད་ལུགས། ཤི་བོའི་ངོ་གདོང་སྐྱི་ལུགས་སོགས་ལ་བལྟས་ན། གྲ་རྡོར་མིན་ན་སུ་ཡིན། ཉེས་དོན་ཡ་ང་བ་འདི། ཞིང་ཆེན་ར་རྒྱལ་ཡོངས་མི་མང་གི་རྣ་ཡིས་ཉན་ཞིང་མིག་གིས་ལྟ་བཞིན་ཡོད་ནི་རེད། ཁྱེད་རེམ་པ་རྩད་གཅོད་ཡི་གེ་ཟིག་བྲིས་ང་ཁྱེར་ར་ཤོག། ལགས་སོ་ལགས་སོ། ཡིན་ན་ར་ཉེས་དོན་འདི་གྲ་རྡོར་གྱི་བྱེད་ལས་ཡིན་པ་ངེས་པ་མི་འདུག། སྤྱི་བདེ་མི་སྣ་ཟིག་ག་མཚོན་ན། བདེན་དཔང་བཙལ་དགོས་ར་མ་ཟད། རིགས་པས་ཀྱང་དཔྱད་དགོས། ཞེས་ཁ་པར་བཞག་པའི་ཁྲོག་སྒྲ་དང་བཅས་ཁ་པར་ལས་ཏུའུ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 ་ཞེས་མཚམས་བཞག་པའི་བརྡ་གྲགས་བྱུང་། ཁོའི་སྐད་ཆ་ཐམས་ཅད་མི་སྒོར་ཐོན་ན་ཡང་། ཕ་རོལ་གྱིས་ཆད་དབང་མ་བྱིན་པ་ལ། ཡིད་ནག་འདོན་པ་དགུ་ཆད་དེ། ལག་གི་ཁ་པར་གྱི་ཆུ་སྐྱེས་ལ་ཡུད་ཙམ་བལྟས་རྗེས། དབུགས་རིང་ཞིག་བྱུང་བ་དང་ཆུ་སྐྱེས་དེ་ཁ་པར་སྟེང་དུ་མི་འཇོག་ཀ་མེད་བྱུང་། ཁོ་ནི་ལུས་གཟུགས་ལྕགས་ནག་གླང་དྲུག་དང་རྣམ་རིག་བྱ་ཁྲ་ཧོར་བ། མིག་ཟུང་གོ་མིག་ལྟར་ཕྲ་ཞིང་རྣོ་བའི་ཕོ་སྐྱེས་དར་མ་ཞིག་སྟེ། དཔལ་འདུས་རྫོང་སྤྱི་བདེ་ཅུའི་ཅུས་ཀྲང་ནག་རྡོ་རེད། ནག་རྡོ་ཟེར་བ་དེ་མཚང་མིང་ངམ་གཅེས་མིང་གང་ཡིན་མི་ཤེས་མོད། འོན་ཀྱང་ལ་ལས་ཁོའི་མིང་ལ་རྡོ་རྗེ་ཟེར་བར་མ་ཟད། སྐུ་མདོག་ནག་པོ་རྡོ་དང་སྐྱེ་གཟུགས་སྲ་མོ་རྡོ་དང་མཚུངས་པས་མིང་ལ་ནག་རྡོ་བཏགས་པ་ཡིན་ཟེར། ཡང་ལ་ལས་ཁོའི་མིང་ལ་རྡོ་རྗེ་ཟེར་བས་མི་ཚད། ཤ་མདངས་ནག་པོ་རྡོ་དང་སྐྱེ་ལུགས་ནགས་ཁྲོད་ཀྱི་ཉི་མ་མཐོང་མ་མྱོང་བའི་ནག་རྡོ་དང་མཚུངས་པས་མིང་ལ་ནག་རྡོ་བཏགས་པ་ཡིན་ཟེར། ཡང་ལ་ལས་གང་ལྟར་ཀྱང་པུར་ཐོགས་བདག་ལ་མཚོན་ན་ནག་རྡོ་ཞེས་བྲིས་ན་འབྲི་བདེ་བར་བརྟེན། ཅུས་ཀྲང་རྡོ་རྗེ་ལས་ཅུས་ཀྲང་ནག་རྡོ་ཞེས་བྲིས་པ་ཡིན། ཅུས་ཀྲང་ནག་རྡོའི་སྐུ་མདོག་ནག་པོ་ཡིན་པས་སེམས་ལ་ཅི་ཞིག་དྲན་གྱིན་ཡོད་པ་མི་ཤེས་ན་ཡང་། ཁོས་ཐ་མག་རྐང་གཅིག་ལ་མེ་བསྒོས་ཏེ་རྔུབ་ཐེངས་གཅིག་གིས་ཐ་མག་སོར་མོ་དོ་རྔུབ་པ་ལ་བལྟས་ན། སེམས་རྩ་རྦ་ཀློང་འཁྲུག་འཁྲུག་ར་སེམས་པ་སྤྲིན་ནས་ཐུབ་ཐུབ་བྱེད་ཀྱིན་ཡོད་པ་དེ་ཤེས་ཐུབ། རེད་ཡ། རོང་འབྲོག་ལུང་བ་ནས་བྱུང་ནོ་གི་ཉེས་དོན་དེ་ཅི་འདྲའི་ཡ་ང་བ་ཞིག་རེད་ཨང་། ན་ནིང་གི་དབྱར་ཐོག་ལུག་རྫི་གཉིས་ཀྱིས་རོང་འབྲོག་ལུང་བ་ནས་མགོ་བོ་མེད་པའི་བེམ་རོ་ཞིག་མཐོང་སྟེ། རྫོང་སྤྱི་བདེ་ཅུས་ལ་ཡར་ཞུ་བྱས། རྫོང་སྤྱི་བདེ་ཅུས་གནས་ཚུལ་འབྱོར་མ་ཐག་ཏུ། དེང་རབས་ཀྱི་ཉེས་རྩད་གཅོད་བྱེད་ཀྱི་ལག་ཆ་ཁྱེར་ཅིང་། རྐྱང་ཁྱུ་ཁྲིད་དེ་རོང་འབྲོག་ལུང་བར་སོང་ནས་ཉེས་དོན་བྱུང་སར་ལྟ་སྐབས། རྐྱང་ཁྱུས་ཆུ་ཁུང་ཞིག་ལས་ ཁྲག་གིས་སྦགས་པའི་མི་མགོ་རློན་པ་ཞིག་བཏོན་བྱུང་། མི་མགོ་དེའི་ངོ་ཐམས་ཅད་གྲི་ཤན་བྱས་ཏེ། ཤ་ཁ་ཕྱིར་ལོག་བྱས་ནས་སུ་ཡིན་མི་ཤེས་ན་ཡང་། དབུ་སྐྲའི་སྣ་རྩ་ཁེབས་ལུགས་ར། བྲང་གི་ནུ་ཟུང་འབུར་ལུགས། ལུས་སྨད་ལ་སྨད་གཡོགས་གོན་ཡོད་ལུགས་ལ་སོགས་པ་བལྟས་ན། ཤི་བོ་དེ་བུད་མེད་ཅིག་ཡིན་པ་ཤེས་ཐུབ། ཅུས་ཀྲང་ནག་རྡོ་ཡ་ང་ཞིང་ལུས་སྐྱི་ཡོང་བའི་ཉེས་དོན་དེ་ཡིད་ལ་ཤར་བ་ན། ཁོ་རང་ཉི་མ་དེར་ཉེས་དོན་བྱུང་སར་སོང་བའི་གནས་ཚུལ་ཡང་རང་དབང་མེད་པར་མིག་ལམ་དུ་མངོན་བྱུང་། ཁོ་དང་སྤྱི་བདེ་མི་སྣ་འགའ་རླངས་འཁོར་པེ་ཅིན་ཆེ་པོ་ཞིག་ག་བསྡད་ལས། རོང་འབྲོག་ལུང་བའི་ཉེས་དོན་བྱུང་སར་སླེབས་པ་ན། འབྲོག་པ་འགས་རྒྱང་རིང་ན་ལྟད་མོ་ལྟ་ཞིང་། སྤྱི་བདེ་དམག་མི་འགས་མཐའ་སྐོར་ན་སྲུང་བ། ཉེས་བྱེད་སྨན་པས་བེམ་རོའི་རྨ་ཁ་ལ་བརྟག་པ། སྤྱི་བདེ་གྱི་ལྷ་ཞིག་གིས་པར་ལེན་འཕྲུལ་ཆས་ཀྱིས་འདྲ་པར་ལེན་པ། ཞའོ་ཝང་གིས་ཟིན་བྲིས་ལ་འདེབས་པ་སོགས་རང་རང་གི་ལས་ལ་ཁོམ་གི་མེད་ན་ཡང་། ཞའོ་ཝང་གིས་ཁོ་རང་མཐོང་བ་དང་རྒྱུགས་ནས་ཡོང་སྟེ། ཅུས་ཀྲང་ལགས། ཤི་བོའི་མགོ་སྐེ་འབྲེག་ཚུལ་དང་ཤི་བོའི་ཐུར་སྣེ་བཅད་དེ། རྨས་དཀྲིས་བྱས་ཚུལ་ལ་བལྟས་ན། སྔོན་ཆད་བྱུང་མྱོང་བའི་ཉེས་དོན་ཡ་ང་བ་དག་དང་ཨ་འདྲ་ཀ་འདྲ་ཡིན་པས། འདིའི་ལག་དམར་ཡང་གྲ་རྡོར་ཡིན་རྒྱུ་རེད་ཟེར། ཁོས་གྲ་རྡོར་ཞེས་པའི་མིང་དེ་ཐོས་པ་དང་། སེམས་ལ་ཙག་ཤ་ཞིག་རྒྱུགས་ཏེ། ངོ་མས་ཉེས་དོན་བྱུང་བྱུང་ཐམས་ཅད་ཡར་འགུལ་ཡར་བཀྱག་ན་གྲ་རྡོར་དྲ། མར་འགུལ་མར་བཀྱག་ན་གྲ་རྡོར་ཟེར་ཚུལ་ལ་བལྟས་ན། གྲ་རྡོར་ནི་སེམས་ཅན་གྱི་སྤྱི་དགྲ་ཡིན་ནམ། ཡང་ན་མི་ག་གེ་མོ་ཞིག་གི་སྒེར་དགྲ་ཡིན། དེ་མིན་ན་གྲ་རྡོར་ཞེས་པའི་མིང་དེ་སེམས་ཅན་གྱི་ཁ་ལ་བདེ་སོང་བ་ཡིན་ནམ་སོགས། རང་གིས་རང་ལ་དྲི་བ་འགའ་འཕངས་རྗེས། བེམ་རོའི་གམ་ལ་འགྲོ་ཞོར་དུ། ཤི་བོ་དེ་ས་ཆ་འདིར་ཡོང་ནས་བསད་པ་ཡིན་ནམ། ཡང་ན་གཞན་གྱིས་བེམ་རོ་ས་འདིར་བསྐྱལ་ནས་ཡོང་བ་ཡིན་པ་ཤེས་ཡམ། ཞེས་དྲིས། བེམ་རོ་འདིའི་གྱོན་ཆས་ལ་བལྟས་ན་ས་ཆ་འདིའི་མི་ཞིག་མིན་ཁོ་ཐག་ཡིན་པས། ཅུས་ཀྲང་གཞོན་པས་མི་འགའ་ཁྲིད་དེ་རྫོང་ཐོག་གི་འགྲིམ་འགྲུལ་ས་ཚིགས་དང་མགྲོན་ཁང་། ཐད་ཀ་ཐག་ཉེ་གི་སྡོད་དམངས་རྣམས་ལ་འདྲི་རྩོད་བྱེད་དུ་བུད་ད། ཞེས་ཞའོ་ཝང་གིས་སྐད་ཆ་དེ་གསར་མ་སྔོན་མོ་བྱས་ནས་བཤད་བྱུང་། ཤི་བོ་དེའི་ལོ་རྒྱུས་རྩད་ཆོད་བྱུང་། ཁོ་མོ་ནི་ཨ་མེ་རི་ཁའི་ཕྱིར་སྡོད་རང་མི་ཞིག་རེད། མིང་ལ་འབྲུག་མཚོ་སྐྱིད་ཟེར་གི། ད་ལོའི་ཟླ་3པའི་ནང་ལ་ཁོ་མོ་ལོ་ཧྲིན་གྱི་ནས་གནམ་གྲུར་བསྡད་དེ། ལོ་ངོ་30ལྷག་ལ་ཁ་བྲལ་བའི་ཕ་ཡུལ་དུ་མིང་སྲིང་དང་ཉེ་མི་ལ་ལྟ་སྐོར་བྱེད་དུ་ཡོང་བ་ཡིན་མོད། འོན་ཀྱང་ཕ་ཡུལ་ནི་རང་གི་རུས་པ་སྤར་མོ་གང་བོ་འཕེན་ས་རུ་འགྱུར་སོང་། གལ་ཏེ་ཁོ་མོར་རྣམ་ཤེས་ཤིག་ཡོད་ཕྱིན་ཅི་འདྲའི་འགྱོད་ཀྱིན་ཡོད་པ་ལ་ཨང་། ཉེས་དོན་དེར་ཨ་མེ་རི་ཁའི་གཞུང་ཚབ་ཆེན་པོས་དངོས་སུ་དྲིས་པར་མ་ཟད། གོང་རིམ་ནས་ཀྱང་དཔལ་འདུས་རྫོང་ལ་ཉེས་དོན་དེ་རིམ་པ་རྩད་གཅོད་དགོས་པའི་བཀའ་བསྒོས་སོང་། རྒྱལ་ཁབ་དང་ས་ཆ་ཞིག་གི་བདེ་འཇགས་མ་བསྲུངས་ན། ཕྱི་གླིང་གི་མགྲོན་པོ་རྣམས་གནས་དེར་ཡོང་མི་ཕོད་པ་དང་། ཕྱི་གླིང་གི་མགྲོན་པོ་རྣམས་ཡོང་མ་ཕོད་ན། ས་དེར་འཛུགས་སྐྲུན་མ་དངུལ་བསྐྱི་མཁན་དང་ལྗོངས་རྒྱུ་བའང་དེ་བཞིན་དུ་མེད་འགྲོ་བས། ས་ཆ་ཞིག་ལ་མཚོན་ན་དེའི་ཡན་གྱི་བཟོད་དཀའ་བའི་གྱོང་གུད་ཅིག་ག་ལ་ཡོད། དེར་བརྟེན། ཉེས་དོན་དེ་རྩད་ཆོད་མིན་ལ་རྒྱལ་ཡོངས་མི་དམངས་དང་ཐ་ན་ཕྱི་གླིང་བས་ཀྱང་རྣ་བས་ཉན་ཞིང་མིག་གིས་ལྟ་བཞིན་ཡོད་དོ། ཅུས་ཀྲང་ནག་རྡོས་དེའི་མན་ཆད་ལ་བསམ་བློ་གཏོང་མ་ཕོད་པར། ལག་གི་དུར་སྣེ་དེ་ཐད་ཕོར་ནང་ལ་འཕངས་ཤིང་། ཁ་ནས་རང་དབང་མེད་པར། གྲ་རྡོར་མ་བཙལ་ན་ཐབས་མེད་ཟེར་བ་དང་། སེམས་ནས་གྲ་རྡོར་གང་ལ་བཙལ་དུ་འགྲོའམ་སྙམ་སྐབས། ཞའོ་ཝང་ཁ་ཟུར་མ་ནང་ལ་ཡོང་དུས། ཁོའི་མདུན་ཅོག་སྟེང་ལ་ཉེས་བྱས་རྒྱུ་ཆ་དུམ་བུ་ཞིག་བཞག་ཞའོ་ཝང་ནི་བྱ་དགའ་ཧ་ཅང་ཆེ་བའི་གཞོན་ནུ་མ་ཞིག་ཡིན་པས། ཚང་མས་ཁོ་མོའི་མཚང་མིང་ལ་ཁ་ཟུར་མ་ཞེས་བཏགས་པ་དེ་ཅི་མ་བདེན། ཁོ་མོས་ཉེས་བྱས་རྒྱུ་ཆ་དེ་ཅུས་ཀྲང་གི་མདུན་ཅོག་སྟེང་དུ་བཞག་པ་དང་། ཨ་ལ། ཅུས་ཀྲང་གིས་ད་དུང་ལས་མཚམས་འཇོག་རྒྱུ་མིན་ནམ་ཞེས་ཟེར། ཅུས་ཀྲང་ནག་རྡོས་མཁྲིག་མའི་སྟེང་གི་ཆུ་ཚོད་འཁོར་ལོ་ལ་ལྟ་སྐབས། མདའ་ཐུང་གིས་ཏན་ཏན་ཆུ་ཚོད་6ལ་བསྟན་འདུག་ཁོས་དེ་མ་ཐག་ཏུ་འཐེན་སྒམ་ནང་གི་དཀྲུག་མདའ་དེ་མཆན་ཁུང་འོག་གི་མདའ་ཞབས་ནང་ལ་བཅུག་ཅིང་། གཡས་ལག་གིས་མགོ་ཡི་དབུ་སྐྲ་ལ་བྱུག་བྱུག་འགའ་བྱས་རྗེས། ཚིག་གཅིག་ཀྱང་མི་སྨྲ་བར། ཐོག་སྦྱོར་གྱིས་རྒྱ་ལར་སྒྲོག་སྒྲོག་བཞིན། ཅུས་ཀྲང་གཞུང་ལས་ཁང་གི་སྒོ་བུད། ལྟག་རྒྱབ་ནས་ཞའོ་ཝང་གིས་ཁང་སྒོ་ཁྲོག་སེ་བསྡམས་པའི་སྒྲ་ཞིག་གྲགས་ན་ཡང་། ཁོའི་སེམས་ལ་ད་དུང་གྲ་རྡོར་གྱི་གཡས་སུ་འཁྱིལ་བའི་ནག་སྣུམ་གྱི་སྐྲ་ལོ་དང་། 15འི་དུང་ཟླ་ལྟ་བུའི་ཞལ་བཞིན། དྲང་ཤ་ལེར་ཡོད་པའི་སྣ་ཟུང་། ཆེ་ཞིང་རི་མོ་ཡོད་པའི་མིག་ཟུང་། ནམ་ཡང་འཛུམ་བག་དཀྲུགས་པའི་མཆུ་སྒྲོས་སོགས་ཤར་འདུག་ཤེས་མ་ཤེས་པའི་མོད་ལ། ཁོ་རང་རླངས་འཁོར་པེ་ཅིན་ཆེ་པོའི་གམ་ལ་སླེབས། ཁོས་ལྡེ་མིག་བླངས་ནས་རླངས་འཁོར་གྱི་སྒོ་ཕྱེ་སྟེ་ནང་ལ་འཛུལ་བ་ན། ཞའོ་ཝང་ཡང་རླངས་འཁོར་གྱི་སྒོ་དྲུང་ན་ལངས་འདུག་ཁོས་ངོ་ནག་སྟེ། ཁྱོད་གང་ལ་འགྲོ་རྒྱུ་ཡིན་ཞེས་དྲིས། ང་ཡང་མི་རྐྱང་ཞིག་ཡིན་པས་ཁྱེད་དང་མཉམ་དུ་ཟ་ཁང་ཞིག་ལ་ཟ་མ་ཟ་རུ་འགྲོ་དགོས། ཞེས་ཞའོ་ཝང་གིས་སྐད་ཆ་དེ་བཤད་རྗེས་རེམ་པར། ཧེ་ཧེ། ངས་ཟ་རིན་ཁྱོད་ཀྱིས་སྟེར་མི་དགོས་ཟེར། ཞའོ་ཝང་ནི་ཅུས་ཡོངས་ན་སྐད་གྲགས་ཡོད་པའི་བུ་མོ་ཁ་རྒོད་ཅིག་ཡིན་པས། ཨུ་ཚུགས་བཙོང་བ་ན་གཡག་དགུ་ཡིན་ཀྱང་ཁོ་མོའི་ཤུགས་ལ་མི་འདང་། ཅུས་ཀྲང་ནག་རྡོ་ཐབས་ཟད་ཅིང་ཡིད་མི་རུང་བའི་སྒོ་ནས་རླངས་འཁོར་གྱི་ལྟག་སྒོ་ཕྱེས། ཞའོ་ཝང་རླངས་འཁོར་གྱི་འབོལ་ཁྲིའི་སྟེང་དུ་བསྡད་པ་དང་། རླངས་འཁོར་སྤྱི་བདེ་ཅུའི་རྒྱ་སྒོ་ལས་གཞུང་ལམ་ལ་བུད་དེ། སྐར་མདའ་ཆི་ཆི་བྱས་ནས་མཁར་གྲོང་གི་འདུ་འཛི་ཆེ་སར་རྒྱུགས། ཁ་མདོག་མི་འདྲ་བའི་གློག་སྒྲོན་སྣ་ཚོགས་ཀྱིས་རྣམ་པར་བརྒྱན་ལ། སྒྲ་གཏོང་འཁོར་ལོ་ལས་ཡིད་འགུག་རོལ་མོ་མཚམས་མི་ཆད་པར་གཏོང་བ། ནང་ཐམས་ཅད་གད་བདར་ཆོ་འཕྲུལ་བྱས་ཡོད་པའི་ཟ་ཁང་ཞིག་གི་སྒོ་འབྱེད་བྱས་ཤིང་། དེའི་ནང་ལ་འགྲོ་མི་དང་ཕྱི་ལ་ཡོང་མི་ཕལ་ཆེར་ལོ་20 30འི་ན་གཞོན་ཕོ་མོ་རེད། ཟ་ཁང་དེའི་ཕུགས་ཀྱི་བར་ཆོད་ཅིག་གི་ནང་ན། དར་གཞོན་གཉིས་འཛོམས་ཀྱི་སྐྱེས་ཕོ་མོ་འགས། ལ་ལས་ནུབ་ལྭ་གྱོན་ཞིང་ལ་ལས་གོ་ལ་གྱོན་པ། ལ་ལས་སྨད་གཡོགས་གྱོན་ཏེ་ཅོག་ཙེ་སྒོར་སྒོར་ཞིག་གི་མཐའ་ན་རུབ་འདུག་ཅོག་ཙེའི་སྟེང་དུ་ཞབས་ཕྱིའི་འབའ་འབུ་དང་སྔོ་ཚལ་སྣ་ཚོགས་ཀྱི་སྡེར་ཁ་བཤམས་ཤིང་། མི་རེའི་མདུན་གྱི་ཤེལ་དཀར་ཡུ་རིང་གི་ནང་ལ། ཁྲག་ལྟར་དམར་བའི་ཧྥ་རན་སིའི་རྒུན་ཆང་དྲངས་ནས་ལོངས་སྤྱོད་བྱེད་བཞིན་པ་ལ་བལྟས་ན། དངོས་གནས་ཕྱི་གླིང་གི་ཟ་ཁང་ཞིག་ལས་དྲན་རྒྱུ་མི་འདུག་མི་དེ་དག་ལས་ཁ་ན་ཁ་སྤུ་ནག་ཅིག་ཡོད་དང་། ངོ་ནི་རྡོ་ལེབ་དཀར་བོ་ལས་ལྟ་རྒྱུ་མེད་པའི་དར་མ་ཞིག་གིས་ཟ་ཁང་ནང་ལ་ལྟ་སྐོར་ཞིག་བྱས་པ་དང་། སྐད་མགོ་དམའ་མོས་ཧ་ཧ་ཧེ་ཧེ་ཟེར་བཞིན་ཅོག་ཙེའི་སྟེང་གི་ཞབས་ཕྱིའི་འབའ་འབུ་དང་སྔོ་ཚོད་ལ་རྔམ་གྱིན་ཡོད་པའི་སྐྱེས་ཕོ་མོ་རྣམས་ལ། ཕུ་བོའི་གསང་འཕྲིན་ཡོང་བ་ལྟར་ན། ཟླ་འདིའི་ནང་ལ་སྒོར་མོ་ས་ཡ་20འི་ཚོང་ཞིག་ཡོང་རྒྱུ་ཡོད་པས། འུ་ཅག་གིས་ཤི་རེས་བྱས་ཏེ། གཅིག་ན་ཚོང་འདི་གསང་ཆེད་དུ་འཇུག་དགོས་པ་དང་། གཉིས་ན་ཚོང་འདི་བདེ་འཇགས་ཀྱི་ངང་འུ་ཅག་གི་ལག་ནས་བརྒྱུད་དུ་འཇུག་དགོས་པ་དེ་རེད། ཅེས་མི་དེ་དག་གི་ངོ་ལ་ཡུད་ཙམ་ཅེར་བ་དང་། གལ་ཏེ་ཚོང་འདིར་བོར་བརླག་འདྲ་བྱུང་ན་འུ་ཅག་ལ་སྲོག་དགུ་ཡོད་ཀྱང་ཚབ་མི་ཐུབ་པ་རེད་ཟེར། སྐྱེས་ཕོ་མོ་དེ་དག་ལས་འགའ་ཞིག་གིས་མགོ་གཡུགས་ཤིང་ཁ་གདངས་ནས། སྒོར་མོ་ས་ཡ་20འི་ཚོང་ནི་ཚོང་རྩ་ཆེན་ཞིག་ཡིན་པས་གཙོ་བོ་གསང་ཆེ་རྒྱུ་དེ་རེད་ཟེར། འགའ་ཞིག་གིས། སྒོར་མོ་ས་ཡ་20འི་ཚོང་ཞིག་ཡིན་ཕྱིན་རླངས་འཁོར་དུ་འདྲུད་དགོས་པས་གསང་ཇི་ལྟར་ཆེ་ཟེར། དེ་ནས་ཕོ་སྐྱེས་དར་མ་མགོ་རྡོ་སྟག་འབུར་ཅན་ཞིག་གིས། ཁ་ནང་གི་ཞ་ཤ་གདན་ཁྲོད་དེ་མིད་པ་དང་། སྦྲག་སྒུག་ཞིག་བྱས་རྗེས། ཐེན་སྐུ་ཞབས་ལགས། སེམས་ཁུར་མེད། ཚོང་དེ་ང་ལ་གཏོང་བ་དང་། ཚོང་བ་ཞིག་གིས་ཚོང་ལ་བདག་བྱེད་མི་ཐུབ་ན་ཚོང་བ་བྱས་ནས་ཅི་བྱེད་ཟེར། སྐབས་དེར། ཅུས་ཀྲང་ནག་རྡོ་དང་ཞའོ་ཝང་གཉིས་ཀྱང་ཟ་ཁང་དེའི་ནང་ལ་སླེབས་ཤིང་། ཏན་ཏན་ཐེན་སྐུ་ཞབས་སོགས་ཀྱིས་ཐད་ཀ་ཐད་འཚོ་ནས་བསྡད། ཞའོ་ཝང་གིས་ཞབས་ཕྱི་བ་ཞིག་ལ་ཟ་མ་ཅི་ཞིག་ཟ་རྒྱུ་ཡིན་པ་བཤད། ཞབས་ཕྱི་བས་དེ་མ་ཐག་ཏུ་ཁོ་གཉིས་ཀའི་མདུན་ཅོག་སྟེང་དུ། མེ་ཏོག་ཉི་མ་དགའི་འབྲུ་གུ་སྡེར་མ་གང་དང་། ཆེ་བོང་དམ་བུ་གང་། ཞིང་བིན་དམ་བུ་གང་། ཤེལ་དཀར་ཡུ་རིང་ཅན་གཉིས་བཞག་ཞའོ་ཝང་གིས་ལག་ཟུང་གིས་སྐྲ་བསྡམ་བྱེད་ཀྱི་སྐྲ་མདུད་བཀྲོལ་ཅིང་། དབུ་སྐྲ་ཅ་ལ་འདྲ་བ་དེ་མགོ་ཡི་དཀྲུག་ཙམ་དང་ལག་པས་སེ་ཙམ་བྱས་རྗེས། དབུ་ཆང་དང་ཞིང་བིན་གྱི་དམ་བུའི་ཁ་ཕྱེ་སྟེ། ཅུས་ཀྲང་ནག་རྡོ་ལ་དབུ་ཆང་ཤེལ་དཀར་གང་བླུགས་ཤིང་། རང་ཉིད་ལ་ཡང་ཞིང་བིན་ཤེལ་དཀར་གང་ལྡུད་སྐབས། ཁོར་ཡུག་གི་མཛེས་འཆོར་དང་རོལ་མོའི་སྒྲ་སྙན་ལ་རབ་ཏུ་མཉེས་ཏེ། ཅུས་ཀྲང་ལགས། ཁྱེད་རང་ཟ་ཁང་འདིའི་ནང་ལ་ཡོང་ཨེ་མྱོང་ཞེས་དྲིས། ཅུས་ཀྲང་ནག་རྡོས་ཡོང་མྱོང་བའི་བརྡ་ལ་མགོ་བོ་ནང་གི་འགའ་བྱས་ཤིང་། ཀོ་མིག་ལྟ་བུའི་མིག་ཟུང་གིས་ཁོར་ཡུག་ལ་རགས་ལྟ་དང་། ཐེན་སྐུ་ཞབས་སོགས་ལ་ཞིབ་ལྟ་ཡུད་ཙམ་བྱས་རྗེས། སྒོག་སྒྲ་དང་བཅས་དབུ་ཆང་ཤེལ་དཀར་གང་བོ་དེ་ཞབས་བཏེགས་བྱས། ཞབས་ཕྱི་བས་སྒྱུ་མ་མཁན་གྱིས་འཕྲུལ་རྩེ་བ་བཞིན་ཆུ་ཚོད་སྐར་མ་10་ཐམ་པ་ཡང་འགོར་དབང་མ་བྱིན་པར། ལུག་ཤ་བཙོས་མ་རླངས་པ་ཐུལ་ལ་ལ་བྱེད་པ་སྡེར་མ་གང་ཁྱེར་ཡོང་ནས། ཅུས་ཀྲང་ནག་རྡོ་དང་ཞའོ་ཝང་གི་མདུན་ཅོག་སྟེང་ལ་བཞག་ཅུས་ཀྲང་ནག་རྡོས་ལུག་ཤ་ལ་ཡུད་ཙམ་བལྟས་རྗེས་ཞའོ་ཝང་གི་ངོ་ལ་ཅེར་ནས། ཁྱོད་རང་ཡང་ལུག་ཤ་ལ་དགའ་འམ་ཞེས་དྲིས། ཡར་ཀླུང་གྱེན་ལ་འགྲོ་ན་ཡར་ཀླུང་ཤམ་པོ་བསྟེན་དགོས་ཟེར་བས། བོད་ཡུལ་ནས་བྱ་བ་བསྒྲུབ་ན་ཡུལ་སྲོལ་གོམས་འདྲིས་སོགས་བོད་མི་དང་བསྟུན་ལས་དགོས། ཞེས་ཞའོ་ཝང་གིས་ཀུ་རེ་དང་བཅས་ཚོད་རྩིབ་སོར་དོ་ཅན་ཞིག་ཅུས་ཀྲང་ནག་རྡོའི་ལག་ལ་བཙན་གྱིས་བཞག་སྐབས་དེར་མགོ་རྡོ་སྟག་འབུར་གྱིས་ཐེན་སྐུ་ཞབས་ལ། ཐེན་སྐུ་ཞབས་ལགས། ད་ཐེངས་ཀྱི་ཚོང་ཡག་སོང་ན་ངེད་ཕུ་ནུ་རྣམས་བརྗེད་དུ་མ་འཇུག་ཟེར་བ་ན། ཐེན་སྐུ་ཞབས་ཀྱིས་གམ་ལོགས་ན་ཡོད་པའི་ཅུས་ཀྲང་ནག་རྡོ་དང་ཞའོ་ཝང་ལ་མཛུབ་ཐེལ་བྱས་ཏེ། མགོ་རྡོ་སྟག་འབུར་ལ་ཁ་རོག་གེ་སྡོད་ཅེས་པའི་བརྡ་བསྟན། མགོ་རྡོ་སྟག་འབུར་གྱིས། ཨ་ཅག་ལྟ་བུའི་བུ་ཁྲ་འདྲ་བ་ར་གླག་འདྲ་བ་ལ་མཚོན་ན། གསར་རུ་གསར་མོ་འདི་གཉིས་ཀ་ད་རུང་ཞེ་དྲག་དམར་རྗེན་རེད་ཟེར་བ་དང་། ལྟག་རྒྱབ་ནས་ལྦུ་ཆང་སྐེ་རིང་གི་དམ་བུ་ཞིག་བླངས་ཏེ། ཐེངས་འགར་དཀྲུགས་རྗེས། ལྦུ་ཆང་གི་དམ་བུའི་ཁ་ཅུས་ཀྲང་ནག་རྡོ་དང་ཞའོ་ཝང་ལ་བསྟན་ནས། དམ་བུའི་ཞབས་ལ་ཐར་ལྕག་གི་ཤུགས་ཀྱིས་གཞུས་པ་ན། དམ་བུའི་ཁ་ལེབ་ཕག་སྒྲ་དང་བཅས་ཡར་བ་དང་། ཞའོ་ཝང་དངངས་སྐྲག་དང་བཅས་ཧར་སེ་ལངས་པ་ལ། མགོ་རྡོ་སྟག་འབུར་སོགས་ཧབ་ཆ་དེ་རེ་བརྒལ། ཞའོ་ཝང་ཕྱིར་འགྱེད་ཙམ་བྱས་ཏེ། མགོ་ཐོག་དང་ཁ་ངོ་ན་ཙ་ར་ར་བྱེད་བཞིན་པའི་ལྦུ་ཆང་འབྱིན་སྐབས། ད་གཟོད་མགོ་རྡོ་སྟག་འབུར་གྱི་བྱེད་ལས་ཡིན་པ་ཤེས་བྱུང་། ཁོ་མོ་བྱེད་ལས་དེར་ཚིག་པ་གཏིང་ནས་ཟོས་ཏེ། མི་ལ་རྩེ་ཁ་དགོད་ཁ་བྱེད་པའི་མི་ཚད་ད་དུང་ཟེར་སྐབས། མགོ་རྡོ་སྟག་འབུར་གྱི་རྒྱབ་ཕྱོགས་ནས་བུད་མེད་སྨིན་མ་ཚོན་ནག་གིས་བྲིས་ཤིང་། མཆུ་སྒྲོས་གཉིས་ལ་ཚོན་དམར་བསྐུས་པ། ངོ་ཡོངས་རྫོགས་དཀར་རྩི་ཞིག་ཡོད་པ་ཞིག་གིས་ཞའོ་ཝང་ལ། ཨ་ཡོ། སྐྱེས་པ་དྲེད་རྒོད་འདྲ་བ་ཞིག་གི་ངོ་བསྟན་པ་ལ་ཧང་རྒྱུ་ཅི་ཡོད། ཅེས་བཤད་ཞོར་དུ། ཐ་མག་ཁ་བུབ་གང་བསྣུབས་ཏེ་ཞའོ་ཝང་གི་ཐད་ལ་ཕུ་ཞིག་བཏབ་པ་ན། དུ་བ་སྒོར་སྒོར་ཨ་ལོང་རྒྱུ་འདྲ་འགའ་ཞིག་གཅིག་འཕྲོ་གཅིག་བྱས་ནས་ཕུད་པ་ལ་བལྟས་ན། ཐ་མག་རྔུབ་པའི་སྒྱུ་རྩལ་ལ་ཧ་ཅང་བྱང་འདུག། བུད་མེད་དེའི་ཐ་མག་རྔུབ་རྩལ་ལ་ཡ་མཚར་བ་ཡིན་ནམ། ཡང་ན་ཞའོ་ཝང་གི་ཚིག་ཀ་ལ་དགོད་རྒྱུ་ལངས་པ་ཡིན་མིན་མི་ཤེས་མོད། འོན་ཀྱང་ཚང་མས་ཧབ་ཆ་ཡང་ཡང་བརྒྱབ་བྱུང་། ཅུས་ཀྲང་ནག་རྡོས་ཅི་ཡང་མ་ཐོས་མ་མཐོང་བ་ཇི་བཞིན་ཤེལ་དཀར་ནང་གི་ལྦུ་ཆང་ཞབས་དག་བྱས་རྗེས་ད་གཟོད་ཞའོ་ཝང་ལ། མི་ངན་པའི་ཁ་ལངས་ན་ཞག་མ་གི་གཉིད་མི་ཡོང་ཟེར་བས། ཁ་མ་ལོང་ཁ་མ་ལོང་ཟེར། མགོ་རྡོ་སྟག་འབུར་གྱིས་འགྲན་བཙུགས་ཏེ། ཅུས་ཀྲང་ནག་རྡོ་དང་ཞའོ་ཝང་གཉིས་བརྡ་རྩིས་བྱེད་བཞིན་ཡོད་པའི་ཁར། ཅུས་ཀྲང་ནག་རྡོས་སྐད་ཆ་དེ་བཤད་པ་ལ། ཁ་ཕོ་ཁ་ནས་ལངས། ཞེ་ཕོ་གཏིང་ནས་ལངས་ཏེ། ཡར་སྐྱེན་འཁྲུག། ཁྱོད་ཀྱིས་ཅི་ཟེར། ཞེས་བཤད་པ་དང་། ཅུས་ཀྲང་ནག་རྡོའི་མཐོང་ཚུལ་འགྱུས་མོད། འོན་ཀྱང་ཅི་ཡིན་འདི་ཡིན་མ་ཤེས་པར། རང་ཉིད་ཀྱི་སྐེ་རྩ་ཅུས་ཀྲང་ནག་རྡོའི་ལག་ལ་ཤོར་འདུག། ཅུས་ཀྲང་ནག་རྡོས་མགོ་རྡོ་སྟག་འབུར་གྱི་སྐེ་རྩ་ནས་བཙིར་ཏེ། མགོ་རྡོ་སྟག་འབུར་ལ་ཁ་ནས་ལྦུ་བ་དཀར་སོ་བས་མགྲིན་པ་ནས་ཁག་སྒྲ་ཤ་ར་ར་ཡ་ཐོད་ནས་མིག་འབྲས་ལྷུང་ལ་སྐད་ཅིག་བྱས། ཐེན་སྐུ་ཞབས་སོགས་འཕྲོག་ཏུ་རེ་ཅུས་ཀྲང་ནག་རྡོའི་མཐའ་ལ་རུབ་སྐབས། ཟ་ཁང་དེའི་གཉེར་བ་རྒྱུགས་ནས་ཡོང་སྟེ་ཐེན་སྐུ་ཞབས་ཀྱི་རྣ་རྩར་ཤབ་ཤུབ་ཅིག་བཤད་པ་ན། ཐེན་སྐུ་ཞབས་ཀྱིས་རང་ཉིད་ཀྱི་སྲིད་ཀྱི་བཅོམ་འདྲའི་ཞལ་ངོ་ནི་རབ་ཏུ་བཞད་པའི་མེ་ཏོག་ཅིག་ཏུ་གྱུར་ཏེ། ཅུས་ཀྲང་ནག་རྡོ་ལ། ཧེ། ཅུས་ཀྲང་ལགས། ཐུགས་རྒྱལ་མ་བཞེངས། ཞེས་མགོ་རྡོ་སྟག་འབུར་ལ་བསྟན་ཏེ། ངེད་ཅག་གི་གྲོགས་པོ་འདིས་དེ་རིང་གི་ཨ་རག་འཐུང་ལོག་བྱས་ཏེ་བཟི་སོང་བ་རེད། མ་ཤེས་པ་ལ་ཉེས་པ་མེད་ཟེར་བས་ཁྱེད་ཀྱིས་བཀའ་བཀྱོན་མི་གནང་བར་མཁྱེན། ཞེས་ཞུ་བ་བྱས། ཅུས་ཀྲང་ནག་རྡོས་མགོ་རྡོ་སྟག་འབུར་ལ། ཁྱོད་ཕྱིན་ཆད་ངའི་ལག་ལ་མི་ལྷུང་དུ་བཅུག་ཟེར་བ་དང་། མགོ་རྡོ་སྟག་འབུར་ཟ་ཁང་གི་སྒོ་དྲུང་ལ་གཡུགས། ཅུས་ཀྲང་ཐུགས་རྒྱལ་མ་བཞེངས། སྨྱོ་ཆུ་ཁ་ཡིས་འཐུང་ན་སྨྱོ་རྟགས་ལག་པས་སྟོན་ཟེར་བ་དེ་ཅི་མ་བདེན། ཞེས་ཐེན་སྐུ་ཞབས་ཀྱིས་ཅུས་ཀྲང་ནག་རྡོ་ལ་ངོ་དགའ་ཞིག་བྱེད་པའི་སྟ་གོན་བྱས། ཞའོ་ཝང་གིས་ཞེ་སྡང་དང་བཅས། ཕྱིན་ཆད་སྤྱི་སྤྱོད་ཚོང་ར་ནས་ཆང་སྐྱོན་བྱེད་མི་ཆོག་ཟེར། ལགས་སོ་ལགས་སོ་ཞེས་ཐེན་སྐུ་ཞབས་སོགས་ཀྱིས་མགོ་རྡོ་སྟག་འབུར་སྐྱོར་མ་དྲུད་ཅིག་བྱས་ནས་ཟ་ཁང་གི་ཕྱི་ལ་སོང་། ཞའོ་ཝང་གི་ཞེ་སྡང་གི་མེ་ལྕེ་ད་དུང་མ་ཞི་བར། གདོན་མོ་མ་དེ་ཚིག་སྟེར། ཞེས་ཅུས་ཀྲང་ནག་རྡོ་ལ་ལྟ་སྐབས། ཅུས་ཀྲང་ནག་རྡོ་ཡིས་དོན་དག་ཅི་ཡང་མ་བྱུང་བ་བཞིན་དུ་ཞེ་དལ་དལ་དང་སེམས་ལྷོད་ལྷོད་བྱས་ནས། ལྦུ་ཆང་འཐུང་ཞིང་ལུས་ཤ་ཟ་བཞིན་འདུག། དེ་ནས་ཁོ་མོས་ཀྱང་། ཅུས་ཀྲང་གིས་ཁོ་མོ་ནི་བུད་མེད་ལ་ཉེས་མེད་པ་ཞིག་རེད་སྙམ་དུ་མི་འཇུག་པ་དང་། ཕོ་སྐྱེས་རྣམས་ཀྱི་མདུན་ནས་བུད་མེད་ཀྱི་ལ་རྒྱ་འཆོར་དུ་མི་འཇུག་པའི་ཆེད་དུ། རང་ཉིད་ཀྱི་འདུག་སྟེགས་སུ་བསྡད་དེ། ཞང་པིན་འཐུང་ཞིང་ལུས་ཤ་ཟ་འགོ་བརྩམས། སྨིན་ཧ་ཅང་རིབ་པས། མི་རྣམས་ཟ་ཁང་དེའི་ནང་གི་ཚོན་ལྡན་གློག་སྒྲོན་དང་དབྱངས་སྙན་རོལ་མོ། དྲོད་ལྡན་ཁོར་ཡུག་ལས་བྲལ་ན་མི་འདོད་པ་ཞིག་རེད་མོད། འོན་ཀྱང་ཕྱི་རོལ་གྱི་རྒྱ་སྲང་ལས། བུད་མེད་ཅིག་གིས་ཨག་སྐད་སྙིང་རྗེ་འཆོར་བ་ཞིག་བརྒྱབ་བྱུང་། ཟ་ཁང་ནང་གི་མི་ཐམས་ཅད་ཨག་སྐད་དེར་སེམས་པ་བློང་བློང་བོར་གྱུར་བའི་མོད་ལ། བདེ་འཇགས་ཀྱི་འགན་དབང་གིས་དེད་པའི་ཅུས་ཀྲང་ནག་རྡོ་དང་ཞའོ་ཝང་གཉིས་དེ་མ་ཐག་ཏུ་ཡར་ལངས་ཏེ། ཟ་ཁང་གི་གཉེར་བའི་ལག་ལ་སྒོར་མོ་བཅུ་ཤོག་འགའ་སྤྲད་རྗེས། སྔ་ཕྱི་བྱས་ནས་རྒྱ་སྲང་ལ་རྒྱུགས། ཡིན་ན་ཡང་བུད་མེད་དེའི་ཨག་སྐད་ནི་གཡས་ཕྱོགས་ཀྱི་སྲང་ལམ་ནས་སྒྲོག་བྱུང་། ཅུས་ཀྲང་ནག་རྡོ་དང་ ཞའོ་ཝང་གཉིས་རྒྱུགས་ནས་སོང་སྟེ། ཨག་སྐད་སྒྲོག་ས་དེ་གཡས་ཕྱོགས་ཀྱི་སྲང་ལམ་ལ་དཀྱོགས་པ་དང་། སྨུག་ནག་གིས་ཐུམ་པའི་སྒོ་ཁུང་ཞིག་ལས་གློ་བུར་དུ་ངོ་ལ་ངོ་ཁབ་བཀབ་པའི་མི་བོ་ཆེ་གཉིས་ཤོར་ནས་ཡོང་སྟེ། ཁོ་གཉིས་ཀར་ཇ་ཤིང་གི་དབྱུག་པས་མགོ་རྔ་མེད་པར་གཞུས་བྱུང་། ཅུས་ཀྲང་ནག་རྡེས་གནས་ཚུལ་གློ་བུར་བ་དེ་འཕྲད་པ་དང་། འཚབ་ཆ་སྤུ་ཙམ་ཡང་མེད་པར། ལག་གཡས་ཀྱིས་ཞའོ་ཝང་རང་ཉིད་ཀྱི་ལྟག་རྒྱབ་ལ་དཀྲིས་པ་དང་། ལག་གཡས་ཀྱིས་མགོ་ཐོག་ལ་གཞུས་བྱུང་བའི་ཇ་ཤིང་གི་དབྱུག་པ་ཞིག་ལ་འཇུས་ཏེ། ཟུག་འཐེན་ཞིག་བྱས་པ་ན། མི་བོ་ཆེ་ཞིག་ཁོའི་རྐང་འོག་ལ་རང་ཤུགས་ཀྱིས་ཁ་སྦུབ་ཏུ་འགྱེལ་བ་དང་། དབྱུག་པ་དེའང་ཐག་སྒྲ་དང་བཅས་ཞའོ་ཝང་གི་གམ་ལ་ལྷུང་། མི་བོ་ཆེ་གཞན་ཞིག་གིས་ཅུས་ཀྲང་ནག་རྡོ་ལ་ཁ་ཕྱིར་འཁོར་དབང་མ་བྱིན་པར། འུར་སྒྲ་དང་བཅས་ཇ་ཤིང་གི་དབྱུག་པས་གཞུས་བྱུང་། ཅུས་ཀྲང་ནག་རྡེས་གཡས་འཛུལ་དང་བཅས་ཁ་ཕྱི་ལ་འཁོར་བ་དང་། མི་བོ་ཆེ་དེ་ལག་པས་མཁྲིག་མར་འཇུ་བ་སོགས་དུས་གཅིག་ལ་བྱས་ཏེ། ཤུགས་ཡོད་ཚད་ཀྱིས་མི་བོ་ཆེ་དེའི་ལག་པ་ལྟག་རྒྱབ་ལ་དཀྲིས། མི་བོ་ཆེ་དེའི་ཁ་ནས་ཨ་ཡོ་ཤོར་བ་དང་། དཔུང་མགོ་ནས་སྐག་སྒྲ་གྲགས་ཤིང་ལུས་གཟུགས་གཉིས་ཀུག་ཏུ་འགྱུར་སྐབས། ཁ་སྦུབ་ཏུ་འགྱེལ་ཡོད་པའི་མི་བོ་ཆེ་དེས་རྐུབ་མཇུག་ཞིག་བཏེགས་ཏེ་ཅུས་ཀྲང་ནག་རྡོ་འོག་ལ་མནན་ན་ཡང་། དཔུང་ཚིགས་བཅག་པའི་མི་བོ་ཆེ་དེ་ནི་ཁ་ཕྱིར་འཁོར་མེད་པར་བྲོས་སོང་། ཅུས་ཀྲང་ནག་རྡེས་སྐད་ཅིག་ཙམ་ལ་མི་བོ་ཆེ་དེའི་གཡས་ཕྱོགས་ཀྱི་རྐང་བ་རང་ཉིད་ཀྱི་གཡོན་ཕྱོགས་ཀྱི་ལུས་འོག་ལ་མནན་ཞིང་། གཡས་ལག་གིས་ཤུགས་ཡོད་ཚད་སྤྱད་དེ་མི་བོ་ཆེ་དེ་གཡས་ཕྱོགས་ལ་བཏབ་པ་ན། མི་བོ་ཆེ་དེ་སྡོང་དུམ་འགྱེལ་བ་བཞིན་ཁོའི་འོག་ལ་མནན་བྱུང་། ཞའོ་ཝང་ནི་མིག་མདུན་གྱི་ལྟད་མོ་འདིར་ཧ་ལས་པའམ་ཡང་ན་ཡ་མཚར་བ་ཡིན་པ་མི་ཤེས་མོད། འོན་ཀྱང་བླ་འཁྱམས་པ་ཇི་བཞིན་ཡུད་ཙམ་ལ་ཧད་རྗེས། ད་གཟོད་ཅུས་ཀྲང་ནག་རྡོ་མི་བོ་ཆེ་དེའི་འོག་ལ་བཅུག་ཡོད་པ་དྲན་བྱུང་། རྐང་འོག་གི་ཇ་ཤིང་དེ་བཅར་ནས་སྨུག་ནག་གི་ཁྲོད་ནས་ཅུས་ཀྲང་ནག་རྡོའི་མགོ་ཡི་ཕྱི་ལྟག་ལ་གཞུས་བྱུང་། ཅུས་ཀྲང་ནག་རྡོས་དབྱུག་པའི་གཞུ་སྒྲ་ཐོས་པ་དང་། མགོ་གཡོན་གཟིར་ཞིག་བྱས། ཇ་ཤིང་གི་དབྱུག་སྣེ་ཏན་ཏན་ཅུས་ཀྲང་ནག་རྡོའི་འོག་ལ་མནན་ཡོད་པའི་མི་བོ་ཆེ་དེའི་ཐོད་དཀྱིལ་ལ་སྐག་སྒྲ་དང་བཅས་གཞུས་བྱུང་བས། མི་བོ་ཆེ་དེའི་ཁ་ནས་འུར་སྒྲ་ཞིག་ཤོར་ཏེ། རྐང་རྐང་ལག་ཐམས་ཅད་ལྷོད་ཤིག་སེ་གྱུར། ཅུས་ཀྲང་ནག་རྡེས་ཁ་ཕྱིར་ཡང་མི་འཁོར་བར་གཡས་ལག་གིས་ཞའོ་ཝང་གི་མཁྲིག་མའི་ཞ་ཁྲིའི་ཕྱི་འཛིན་འཛིན་བྱས་ཏེ། ཁོའི་མགོ་ཐོག་ནས་མདུན་ཕྱོགས་ཀྱི་ལམ་དཀྱིལ་ལ་ཙོག་རི་ལེ་འཕངས་རྗེས། ད་གཟོད་འཇབ་རྒྱུག་བྱེད་མཁན་དེ་ཞའོ་ཝང་ཡིན་པ་ཤེས། ཁོས་འགྱོད་སྣང་དང་བཅས། ལྟས་ངན་མ། ཁྱོད་ལ་རྨས་སྐྱོན་འདྲ་བཟོས་མེད་དམ། ཞེས་རྒྱུགས་ནས་སོང་སྟེ་ཞའོ་ཝང་སྐྱོར། སྤྱིར་ཞའོ་ཝང་ལ་རྨས་སྐྱོན་འདྲ་མ་བཟོས་ཀྱང་། ཅུས་ཀྲང་ནག་རྡེས་མགོ་ཐོག་ནས་རྡོ་འཕེན་འཕེན་བྱས་པ་ལ་ཟུག་གཟེར་གྱིས་མ་བཟོད་པར། ཁ་གཉེར་ཞིང་སྣ་གཉེར་གྱིན་ཡོད་ན་ཡང་། སྟབས་ལེགས་པ་ཞིག་ལ་སྨུག་ནག་གི་ཁྲོད་ནས་ཁོ་མོའི་ངོ་ཡི་རྣམ་འགྱུར་ནི་སུས་ཀྱང་མི་མཐོང་བས། ཅུས་ཀྲང་ནག་རྡེས་ཀྱང་མ་མཐོང་ངོ་། སྐྱོན་མེད་གི། སྐྱོན་མེད་གི། ཞེས་ཞའོ་ཝང་གིས་ཅུས་ཀྲང་ནག་རྡོ་ལ་ཁེན་ནས་ཡར་ལངས། ཅུས་ཀྲང་ནག་རྡེས་ལག་གཡས་ཀྱིས་ཞའོ་ཝང་སྐྱོར་ཅིང་། ལག་གཡས་ཀྱིས་མི་བོ་ཆེ་དེའི་སྣ་མདུད་རེག་པ་ན། མི་བོ་ཆེ་དེས་ད་གཟོད་དབུགས་ལྷམ་མེ་ལྷུམ་མེ་ཞིག་ལེན་གྱིན་ཡོད་པ་ཤེས་ཏེ། རོ་འབུད་རྒྱུ་འདི་རླངས་འཁོར་གྱི་སྟེང་ལ་མ་བཞག་ན་ཁྲིད་ཐུབ་ཅང་མི་འདུག་ཟེར་བ་དང་། ཞའོ་ཝང་སྐྱོར་ནས་རླངས་འཁོར་གྱི་ཕྱོགས་སུ་བཏང་། ཅུས་ཀྲང་ནག་རྡོ་ཞའོ་ཝང་རླངས་འཁོར་གྱི་འབོལ་ཁྲིའི་སྟེང་ལ་བསྙལ་རྗེས། ལག་འཁྱེར་ཁ་པར་བསྒྲགས་པ་དང་། ཁ་པར་ལས། ཁྱེད་རང་ཅུས་ཀྲང་ནག་རྡོ་ཡིན་ནམ། ཞེས་རྫོང་སྤྱི་བདེ་ཅུའུ་ཡི་འཕྲིན་སྐྱེལ་བྱེད་མཁན་གྱི་སྐད་སྒྲ་གསལ་ལྷང་ངེར་སྒྲོག་བྱུང་། ང་ནག་རྡོ་ཡིན། དོན་དག་འདྲ་བྱུང་བ་མིན་ནམ། ཞེས་དྲིས། ཁུལ་སྤྱི་བདེ་ཅུའུ་ཡི་འཕྲིན་བརྡ་ལྟར་ན། དེ་རིང་ཕྱི་དྲོ། ཚོང་བ་ཆ་མེད་འགའ་ཡིས་རླངས་འཁོར་ཞིག་བསྐོར་ཏེ་སྤེན་ལུང་སྡེ་བར་སོང་བ་དང་། སྤེན་ལུང་སྡེ་བའི་འབྲོག་པ་རྣམས་ལ་མེ་མདའ་རིང་བོ་སྒོར་5000་ལྷག་དང་ཐུང་ངུར་སྒོར་2000་ལྷག། མདའ་མདུང་རེ་ལ་སྒོར་མོ་10་རེ་བྱས་ནས་བཙོང་གིན་ཡོད་པས། ཁྱོད་ཀྱིས་ཉེས་ལས་དེ་རིམ་པར་རྩད་གཅོད་བྱེད་དགོས་ཟེར། ཨ་བའི་ཨ་རོ། ད་འདི་ནས་ང་ལག་རོགས་ཤིག་ཀྱང་གང་བཙལ་དུ་འགྲོ། ཞེས་ཅུས་ཀྲང་ནག་རྡོས་ཆུ་ཚོད་འཁོར་ལོ་ལ་ལྟ་ཙམ་བྱས་རྗེས། ཚོང་བ་དེ་དག་གི་རླངས་འཁོར་གྱི་རྟགས་མཚན་ཅི་ཟིག་རེད། ཅེས་དྲིས། རླངས་འཁོར་ནི་སང་ཐ་ན་ཟིག་རེད། ཅུས་ཀྲང་ནག་རྡོས་ཁྲོག་སྒྲ་དང་བཅས་ཁ་པར་གཏད་རྗེས། གློག་སྒོ་ཕྱེས་ཏེ་རླངས་འཁོར་ཁ་གྲག་ཏུ་བཅུག།